དམངས་གཙོ་ལ་བཀའ་འདྲི་ཞུ་རྒྱུ་འདི་རོ། ཤེས་ཡོན་ཡར་རྒྱས་བཏང་འདུག་སོང་ཚོ་སྤྱི་ཚོགས་ནང་ལ། ཤེས་ཡོན་ཡར་རྒྱས་བཏང་ཡ་ཟེར་དུས་ག་ལ་ད་ང་རང་ཚོ་གཞོན་ནུ་ཚོགས་པ་ངོས་ནས་ག་རེ་བྱས་ཡོད་རེད་ཟེར་བ་ན། ད་ལྟ་ང་ཚོ་ལོ་ལྟར་རེ་བཞིན་ལ་ཨེག་ཤན་ཀེམ་ལབ་ཡ་ཞིག་ཡོད་རེད། ཨེག་ཤན་ཀེམ། ཨེག་ཤན་ཀེམ་ཟེར་དུས་ག་ནས་དཔེར་ན་ང་རང་ཚོ་ངོ་རྒོལ་བྱེད་དུས་ག་ནས་ར་ག་འདྲ་ཞིག་བྱེད་དགོས་འདུག་ད་ག་ནང་བཞིན་གསར་འགྱུར་འབྲེལ་ལམ་འདི་ཁག་གི་དུས་སུ་སླེབས་དུས་ག་ནས་སྐད་ཆ་བཤད་སྟངས་ག་འདྲ་སོང་ཨིན་ཊར་བིའུ་ཡོད་ར། ཨིན་ཊར་བིའུ་དེ་དང་ཐོག་ལ་སློབ་སྦྱོང་སྤྲད་དགོས་རེད། ད་ག་ནང་བཞིན་དཔེར་ན་ངོ་རྒོལ་བྱེད་པ་ན་དཔེར་ན་ག་ལབ་དགོས་རེད། ད་ག་སེ་ཡར་མཆོང་བྱས་ཏེ་བྱེད་དུས་ག་ནས་ང་རང་ཚོ་གི་ནུས་པ་དེ་ཐོན་དགོས་མ་རེད། དེ་ལ་སྲིད་ཇུས་དགོས་རེད། སྲིད་ཇུས་ཐོག་ལ་ཡང་སློབ་སྦྱོང་བྱེད་དགོས་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ན་ཆབ་སྲིད་ཀྱི་རྒྱལ་རབས་ཡིན་པ་ཡིན་ན་རེད། ཡང་མིན་ན་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་པ་ན་སློབ་སྦྱོང་སྤྲད་དགོས་རེད། དེ་ལ་ད་ལྟ་གསར་པ་རིག་པའི་ཁ་ཤས་ཤིག་ཁོ་རང་ཚོ་དཔེར་ན་སྔོན་མ་ལོ་ལ་སླེབས་ཡོད་རེད། ཡག་པོ་བྱུང་ཡོད་རེད། དེ་ལ་ང་རང་ཚོ་གི་ཤེས་ཡོན་ཡར་རྒྱས་བཏང་ན་ཟེར་དུས་གང་ལ་ང་རང་ཚོ་ཨེག་ཤན་ཀེམ་དེ་ཡོད་རེད། དཔེར་ན་ངོ་རྒོལ་གྱི་ཐོག་ལ་དེ་ག་འདྲ་ཐོན་དགོས་ཀྱི་འདུག་ད་ག་སེ་ག་ལབ་དགོས་རེད། ད་གསར་འགྱུར་འབྲེལ་ལམ་ནང་ལ་དེ་འུར་སྒྲ་ཡོང་ཡ་དང་མི་མང་ང་འདུག་ཟེར་ག་ལབ་དགོས་རེད། ཁོ་རེ་ལ་སྲིད་ཇུས་ག་རེ་འདུག་དེ་བྱས་ཏེ་ང་ཚོ་ཨེག་ཤན་ཀེམ་ལ་དེ་བཙུགས་ཡོད་རེད། གཉིས་པ་དེ་ལ་ཤེས་ཡོན་ལབ་ཡ་དེ་ཡང་ང་རང་ཚོ་ནང་ཁུལ་ལ་འདུག་ཟེར་བ་ན་བོད་སྐད་དེ་གལ་ཆེན་པོ་རེད། བོད་སྐད་དེ་གལ་ཆེན་པོ་ཡིན་ཙང་ད་ལྟ་ང་ཚོ་གི་གཞོན་ནུ་ངོས་ནས་གཞོན་ནུ་གི་བོད་ཡིག་སློབ་གྲྭ་བཙུགས་ཡོད་རེད། གཞོན་ནུ་གི་ད་ལྟ་སུད་སི་གི་ས་ཆ་གསུམ་ལ་བོད་ཡིག་སློབ་གྲྭ་བཙུགས་བྱས། ད་ལྟ་ང་ཚོ་བོད་ཡིག་དེ་བདུན་ཕྲག་བདུན་ཕྲག་ཆུ་ཚོད་གཉིས་གཉིས་ཚུགས་དགོས་རེད། དེ་ལ་ད་གཞོན་སྐྱེས་མང་པོ་ཅིག་གིས་ག་རེ་ལབ་འདུག་ཟེར་ན། ད་ཚུགས་ནས་སྤྱི་ཟླ་གཉིས་པ་ནས་རེད། སྤྱི་ཟླ་གཉིས་པ་ནས་ད་ཟླ་བ་གསུམ་ཕྱིན་སོང་། ཟླ་བ་གསུམ་ནང་ལ་ཁོ་རང་ཚོས་ག་རེ་ལབ་འདུག་ལབ་ན། ཧ་ལས་པའི་གི་དེ་ཡར་རྒྱས་ཞེ་པོ་ཕྱིན་སོང་། གཞན་དང་མ་འདྲ། ད་ལྟ་ནས་ཀློག་ཐུབ་ཡ་དང་བྲིས་ཐུབ་ཡ་དང་དེ་ཚོ་ཡག་པོ་བྱུང་སོང་ཟེར་ཡོད། དེ་གཅིག་རེད། གསུམ་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་ཤེས་ཡོན་ཡར་རྒྱས་བཏང་ལབ་དུས་ག་ནས་ད་དེང་སང་ཉེ་ཆར་གསར་པ་ལབ་མཁན་མང་པོ་ཡོད་རེད། ཁོ་རང་ཚོ་ལ་ཡིན་པ་ཡིན་ན་ད་བསླབ་བྱ་རྒྱག་ཡ། ཁོ་རང་ཚོ་ད་ལྟ་ང་ཚོ་གི་གཞན་ཕན་རུ་ཁག་ལབ་ཡ་ཅིག་གཞན་ཕན་རུ་ཁག་དེ་ཁོ་རང་ཚོ་དཔེར་ན་ཁང་པ་བཙལ་ཡ་ཡིན་ན་རེད། ལས་ཀ་བཙལ་ཡ་ཡིན་ན་རེད། ཁོ་རང་ཚོ་བསླབ་བྱ་རྒྱག་ཡ་དང་རྩེད་རོགས་དང་རོགས་པ་བྱེད་ཡ་དེ་ཁོ་རང་ཚོའི་འགན་ཆགས་ཀྱི་ཡོད་རེད། ཨ་ནི་བཞི་པ་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་གཞོན་ནུ་ཚོགས་པ་མང་པོ་ཅིག་གིས་ད་ལྟ་བེརན་བྱས། སང་ཀ་ལན་བྱས་ནས་ད་ལྟ་ཕལ་ཆེར་རམ་པ་སི་ཝེལ་དང་ག་ལ་རུ་སི་ལ་བཙུགས་ས་རེད། དེ་ག་རེ་རེད་ལབ་ན་ཌོའི་ཆི་ཀོར་སི། ད་ལྟ་མང་པོ་ཅིག་འདུག་ག་ལབ་དགོས་རེད། འཇར་མན་གྱི་དེ་བཤད་མ་ཐུབ་དེ་ག་ལབ་དགོས་རེད། དཀའ་ངལ་ཡོད་རེད། དེ་ལ་ང་རང་ཚོ་གི་ནི་དང་བླངས་ཐོག་ནས་ང་རང་ཚོ་གི་འཇར་མན་བསླབ་དགོས་རེད། དེ་ཚོ་ཞིག་བྱ་དགོས་རེད། ཡ། དབང་པོ་ལགས་ཀྱི་དྲི་བ་དེ་ལ་ཡང་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན་དུས་ཞིག་ལན་ཅིག་མ་ཉན་པ་འགྲིག་མི་འདུག་བསམ་བྱུང་། ཞུ་ཡ་དེ་ད་ག་ལ་བར་ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ཕྱོགས་དང་དེ་སྐོར་ལ་ག་ཅིག་ཞུས་པ་ཡིན་ན། སྤྱིར་བཏང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པའི་ལོ་རྒྱུས་འདི་ངས་ཞུ་མ་དགོས་ཡ་བྱས། འདས་པའི་ལོ་རྒྱུས་ཀྱི་ཚོགས་པ་དེ་གས་ག་རེ་ག་རེ་བྱས་ཡོད་མེད། རང་སྲོག་བཏང་དགོས་ཡ་དང་རྒྱུ་བཏང་དགོས་ཡ་དང་ག་རེ་ག་རེ་བྱས་ཡོད་མེད། ཁ་སྟོང་པ་ཙམ་མིན་པ་གི་ཚོགས་པ་གི་བྱས་རྗེས་ཡོད་པ་འདི་ང་ཚོ་ཚང་མས་ཤེས་དགོས་ཡ་ཡོད་མ་རེད། མཁྱེན་གསལ་རེད་བསམ་གི་འདུག་ད་ཡིན་ནའི་ད་ལྟ་ཕྱིས་སུ་ཅིག་ག་ལ་བར་བཙན་བྱོལ་ལ་སླེབས་ནས་ཅིག་ག་ལ་བར་འདི་སྒྲོམ་འདི་ག་ལ་བར་ང་ཚོ་གཞོན་སྐྱེས་ཀྱི་ཅིག་འདིའི་སྒྲོམ་འདི་ཉར་བསྡད་ཡ་འདི་ནས་གལ་ཆེན་པོ་མཐོང་གི་འདུག་འདིའི་ནང་ནས་དམིགས་བསལ་གྱི་ད་དཔེ་ཆ་ཞིག་ལ་འདུག་བ་ལ་ཡ། སུད་སི་བོད་རིགས་མི་མང་ཡིན་ནའི་རེད། ད་ག་ནང་བཞིན་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཡིན་ནའི་རེད། དེ་གའི་ཚང་མས་ནི་འདུག་བ་ལས་འགུལ་གོ་བ་སྲིད་དོན་ལས་འགུལ་གོ་བ་ཙམ་རེད་ལས་འདི་ལ་ང་ཚོ་བོད་པའི་མི་ཡོད་ཡོད་པ་རེད་བསམ་གི་འདུག་འདི་ལ་ཙམ་པ་འདིའི་ནང་ལ་ཡང་ང་ཚོ་དམིགས་བསལ་གྱི་རིག་པ་བཏོན་ནས་འདི་འདྲ་བྱས་པ་ཙམ་འདི་འདྲ་ཞིག་ཁྱད་མེད་པ་ཡིན་ན་མཉམ་ཞུགས་འདི་བྱས་ཏེ་ང་ཚོ་གཙོ་བོ་གལ་ཆེ་ཡ་བརྩི་གི་ཡོད། གང་ཟེར་ན་ཚོགས་པ་ཁག་མང་པོ་ཅིག་གི་ལས་འགུལ་རྩོམ་མི་འདུག་ཡིན་པ་ང་ཚོ་མཉམ་ཞུགས་བསྡད་དེ། གལ་ཆེན་པོ་ཅིག་བརྩི་ཡ་ཅིག་བྱས། འདི་ག་ལ་རིག་གཞུང་ཐོག་ནས་དཔེ་ཆ་བཞག་ན་ད་ལྟ་བོད་ནས་ཕེབས་མཁན་དེ་འདྲ་མང་པོ་ད་གསར་པ་དེ་འདྲ་མང་པོ་ཕེབས་བསྡད་ཡོད་རེད། འདི་ཚོ་ལ་ཡིན་ནའི་བོད་ཀྱི་འཁྲབ་སྟོན་ཡིན་ནའི་རེད། རིག་གཞུང་ཐོག་ནས་དེ་འདྲ་ཐོག་ང་ཚོ་གི་ད་ལྟ་ག་ཚ་རིག་གཞུང་ག་ཚ་ཉམས་པའི་གོང་འཕེལ་ག་ད་དེ་ལ་ཡང་ང་ཚོ་བདག་པོ་རྒྱབ་བཞིན་པ་ཡིན་ཞུ་ཡ་ཡིན། འདི་འདྲ་མ་གཞི་དམིགས་བསལ་གྱི་འདི་གང་ལས་དམིགས་བསལ་བ་དེ་ད་གལ་ཆེ་ཁག་ང་རའི་སྒེར་ནས་ག་གལ་ཆེན་པོ་མཐོང་འདུག་ཟེར། མི་རེ་ངོ་རེ་ད་རེས་དུ་བ་ལ་ལས་འགུལ་གཅིག་གི་རྩོམ་ལ་གཉིས་མེད་པ་བྱས། མི་གཅིག་ག་ལ་བར་བོད་པའི་རྩ་དོན་ཐོག་ལ་ལས་འགུལ་གཅིག་ཡོད་རེད་བསམ་འདུག་དེ་ཡིན་དུས་ཙམ་པ་སོ་སོའི་ལས་ཀ་བྱེད་དུས་ཡིན་ནའི་རེད། དུ་བ་མི་ཐུག་པ་ཡིན་ནའི་རེད། བོད་པའི་གི་དཀའ་ངལ་དང་། དུ་བ་རྒྱལ་བ་སྐུ་མདུན་དང་ད་ག་ནང་བཞིན་བོད་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལངས་ཕྱོགས་དང་དེ་གའི་ང་ཚོ་གསལ་བཤད་བྱས་ཏེ་ང་ཚོ་ལས་འགན་ཆགས་བསྡད་ཡོད་བསམ་གྱི་འདུག་དེ་མ་གཅིག་གིས་དམིགས་བསལ་ཞུ་འོས་ཟེར་མཁན་མེད། ཐུགས་རྗེ་ཆེ། ང་དེ་ས་གནས་རི་ཀོན་ནས་ཡིན། ད་ལྟ་དེའི་ཆུ་ཚོད་ ཚེས་10་པ་ནས་ཚེས་12་བར་དུ་འདུག་སེ་མཆོད་འབུལ་ཕུལ་ཡག་གི་དེ་ལས་འགུལ་ཞིག་འདུག་དེ་ལས་གཞན་ད་རིང་དེ་ལ་དེ་མི་རབས་གསར་པ་ལ་དེ་ངེད་ཀྱི་དེ་རེ་བ་ཅིག་དང་འདི་དེ་གཞོན་ནུ་ལ་ངས་དེ་ད་ག་དེ་དྲི་བ་ཞིག་འདུག་མི་རབས་གསར་པའི་གི་ཡང་ད་དེ་དྲ་རྒྱའི་གི་དེ་གདོང་ཅིག་སྟེར་རོགས་གནང་། ལོ་གོ་ཅིག་སྟེར་རོགས་གནང་། ལོ་གོ་ཅན། དྲ་རྒྱ་གི་ལོ་གོ། ད་དེ་མི་རབས་གསར་པའི་གི་ཡང་ད་དེ་ད་ལྟ་དེ་འདི་ནང་ལ་སྒྲིག་གཞི་དོན་ཚན་བརྒྱད་དེ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་དེ་100%་ཐམ་པ་དེ་རྒྱབ་སྐྱོར་བྱེད་ཀྱི་ཡིན་པ་དེ་ང་རང་ཕྱོགས་ནས་དེ་འདུག་དམིགས་བསལ་གྱི་དེ་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཡོད། ད་དེ་ལོ་གོ་དེ་ལ་དེ་ང་རང་ད་ཅིག་མཐོང་ཚུལ་དེ་དེ་དེ་གི་ཡིན་པ་རེད། ལོ་གོ་དེ་ལ་ཅིག་ལག་པ་དེ་སུ་མོར་བསྡད་དུས་ཀ་ནས་ང་དྲག་པོའི་གི་དེ་སུ་དེ་ཚོར་བ་ཅིག་རྙེད་ཀྱི་འདུག་དེ་ལ་ཅིག་མ་འོངས་ང་ཚོའི་རེ་བ་ཅིག་སྐྱབས་མགོན་རིན་པོ་ཆེ་ང་ཚོའི་གི་དེ་དུས་རྟག་ཏུ་ད་ཚེ་འདི་འདི་ཕྱི་གཉིས་ཀྱི་དེ་སྐྱབས་གནས་དེ་གོ་བ་ཕྱོགས་གོ་བ་ཕན་ནས་གི་དེ་ཕྱག་ཐལ་མོ་གཉིས་སྦྱར་བྱས་འདུག་ག་དུས་འདུག་བྱས་འདུག་འདི་འདྲ་བོ་ཅིག་ཡི་གེ་བྱུང་ན་ངས་དུས་མ་འོངས་འདུག་ཡག་པོ་ཡོང་ས་རེད་འདུག་ཅིག་ཞུ་ཡ་ཅིག་ཡིན། གཉིས་པ་དེ་གཞོན་ནུ་ལ་ད། ང་རང་གི་བསམ་ཚུལ་ལ་ད་འདས་པའི་གི་འབྱུང་འགྱུར་ནང་ལ་སྐྱབས་མགོན་རིན་པོ་ཆེ་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ད་ཆོས་ཀྱི་མུ་མཐུད་ད་མི་ཚེ་དེ་ད་ཐག་གཅོད་དུ་བྱེད་ཡ་རེད། ཡིན་ནའི་སྲིད་ཐོག་དེ་ད་མི་མང་དུ་སྐོར་ཡ་མ་སྤྲད་པ་རེད། ཡིན་ནའི་ད་ཉེ་ཆར་ཨི་ཊ་ལི་རེད། ད་དེ་ས་ལུ་གུ་རུ་རེད། ཨ་ན་ད་དེ་ཉེ་ཆར་ས་ལུ་གུ་རུ་འདི་ནས། ཨ་རི། ད་ཚང་མའི་ནང་ལ་ཅིག་རེ་བ་གང་བཏོན་སོང་ན་ང་ཚོ་འདི་བོད་ཀྱི་འཐབ་རྩོད་འདི་ད་ཅིག་རྒྱ་བོད་གཉིས་ཀའི་ཐོག་ལ་ཅིག་དབུ་མའི་ལམ་ཐོག་འདི་འཛིན་བྱས་ང་ཚོ་མི་མང་ཚང་མ་ཤུགས་རྒྱག་དགོས་འདུག་མང་པོ་ཞིག་བཀའ་སློབ་གནང་གི་འདུག་ད་གཞོན་ནུའི་གི་འདི་སྤྱི་བཏང་འདི་ལངས་ཕྱོགས་འདི་ཅིག་རང་བཙན་རེད། ད་སྐྱབས་མགོན་རིན་པོ་ཆེ་གི་གསུང་ད་མང་པོ་ཞིག་ཐོས་ཡོད་རེད། ད་འདས་པའི་གི་ད་འདི་ཉེ་ཆར་དགོན་པ་ལ་འདུག་ཅེས་མཇལ་ཁ་ཞུས་བྱས་འདི་བཀའ་སློབ་གནང་བ་རེད། ད་ཅིག་གཞོན་ནུའི་ཕྱོགས་ནས་ཅིག་འདས་ལ་ཅིག་འགྱུར་བ་ཅིག་ཐེབས་ཡ་རེད་ཐེབས་མ་རེད་ཚོར་བ་ག་འདྲ་ཅིག་ཡོད་རེད་དེ་ངས་འདི་དྲི་བ་ཅིག་ཡིན། ད་ཕལ་ཆེར་དྲི་བ་དེ་འདྲ་གི་བསམ་སོང་། ངས་སྐད་མི་འདུག་དང་པོ་དེ་ལ་རང་བཙན་དང་དབུ་མའི་ལམ་ཟེར་ཡ་དེ་ངས་ད་གིན་དང་པོ་ལབ་ཚར་ཡིན། རང་བཙན་དང་དབུ་མའི་ལམ་ཟེར་ཡ་དེ་ཨ་ནི་ང་རང་ཚོ་གི་བོད་མི་ས་ཡ་དྲུག་གི་ཆེད་དུ་རེད་མ་གཞི་ང་རང་ཚོ་སྒེར་གྱི་ཨ་ནི་སོ་སོ་གི་ག་ལབ་རེད་ན་མ་ཨ་ནི་ཁེ་ཕན་ཞིག་སྐྱེ་དགོས་ཀྱི་ཡོད་མ་རེད་ཞུ་ཡ། བོད་མི་ས་ཡ་དྲུག་གི་ཆེད་དུ་རེད་མ་གཞི་ང་རང་ཚོ་སྒེར་གྱི་ཁེ་ཕན་ཞིག་ཡོད་མ་རེད། གཉིས་པ་དེ་ལ་ང་རང་གི་ཐོག་ནས་ང་རང་གི་རང་བཙན་ཐོབ་པ་སྐྱེ་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ང་རང་ཕྱི་རྒྱལ་ཁབ་ལ་འཚར་ལོངས་བྱུང་ཡོད་ཤག་ཕྱི་རྒྱལ་ཁབ་ལ་འཚར་ལོངས་བྱུང་དེ་ལ་སྐྱེ་མཁན་ཡིན། ང་རང་གི་ལུང་པ་ག་པར་ང་རང་སློབ་གྲྭ་ཁག་ལ་ཕྱིན་དམག་མི་ལ་ཕྱིན་ག་པར་ཡིན་ན་འགྲོ་བ་ཡིན་ན་ཁོ་རང་ཚོ་ད་ཕྱི་རྒྱལ་ཁབ་ཀྱི་རོགས་པ་མང་པོ་ཡོད་རེད། ཁ་ལ་ལེ་ན་རེ་སུད་སི་ལ་ཕྱི་རྒྱལ་ཁབ་མང་པོ་ཡོད་རེད། དབྱར་ཁ་གུང་སེང་སྐབས་ལ་ཁོ་རང་ཚོ་ཡང་བདུན་ཕྲག་དྲུག་ལེན་བྱས་ཁོ་རང་ཚོ་ལུང་པ་ལ་འགྲོ་ཡ་འདུག་ང་རང་ཚོ་བོད་པ་ལབ་ཡ་དེ། ཨ་ནི་བོད་ག་པར་རེད་ལབ་ན་ཤེས་ཀྱི་ཡོད་མ་རེད། ས་བཀྲ་ནང་ལ་སྟོན་ཐུབ་ཀྱི་ཡོད་ལབ་ན་སྟོན་ཐུབ་ཀྱི་ཡོད་རེད། ཡིན་ན་བོད་དེ་ག་པར་རེད་ལབ་ན་ཤེས་ཐུབ་ཀྱི་མི་འདུག་དེ་སེམས་སྐྱོ་བོ་ཅིག་རེད་བསམ་གྱི་འདུག་ད་ང་རང་གི་རང་བཙན་ལྟ་བ་གལ་ཆེ་ག་རེ་ཡིན་གཙོ་བོ་ཅིག་ག་རེ་ཡིན་ལབ་ན་ར་ཉུང་མཐའ་ལ་ད་ང་རང་ཚོ་མི་ཐོག་གསུམ་པ་རེད། མི་ཐོག་བཞི་པ་ལྔ་པ་དེ་ནི་བོད་དེ་འདི་རེད་ལབ་ཡ་ཅིག་ང་དེ་ལ་འགྲོ་གི་ཡིན་ལབ་ཡ་ཅིག་དེ་ལངས་ཕྱོགས་དེ་བཟོ་ཡ་དེ་དེ་ང་རང་གི་དེ་དམིགས་ཡུལ་ཅིག་དེ་ཡིན། ཨ་ནི་གཅིག་དེ་ཁྱེད་རང་ད་ལྟ་དེ་དྲི་བ་བཏང་ཡ་དེ་ཨ་ནི་དབུ་མའི་ལམ་དང་རང་བཙན་བར་ལ་དྲི་བ་དེ་ག་ལ་བར་ད། སོ་སོ་གི་བསམ་ཚུལ་ད་ལྟ་ང་ཚོ་གི་ད་གིན་ལ་ཡིན། ང་ཚོ་ད་ལྟ་ག་ལ་བར་སྤྱི་ཡོངས་ད་ལྟ་འཛམ་བུ་གླིང་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ན་རེད། ག་པར་ཡིན་པ་ཡིན་ན་རེད། ང་ཚོ་ལ་རྒྱབ་སྐྱོར་རག་ཡ་གཙོ་བོ་གཅིག་ད་ལྟ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རེད། ད་ག་ནང་བཞིན་གཅིག་ག་རེ་རེད་ལབ་ན་དམངས་གཙོ་གི་སྒྲིག་འཛུགས་རེད། དམངས་གཙོ་གི་སྒྲིག་འཛུགས་ལབ་དུས་ག་ནི་ད་ལྟ་འཛམ་བུ་གླིང་ད་ཧྥ་རན་སི་ཨི་ཊ་ལི་ཡུ་རོབ་ག་པ་ལ་ཁོང་ཚོ་ལོ་བརྒྱ་ཕྲག་མང་པོ་འགོར་ཡོད་རེད་དམངས་གཙོ་བཟོ་ཡ་དེ། ང་རང་ཚོ་གི་བོད་ཤོར་རྗེས་བཙན་བྱོལ་ནང་སླེབས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ལོ་ཐུང་ཐུང་ཨ་ནི་གཅིག་པོ་ལ་ང་ཚོ་དམངས་གཙོ་སྒྲིག་འཛུགས་དེ་བཟོས་ཐུབ་པ་འདི་ང་ཚོའི་གཟི་བརྗིད་རེད། སྤོབས་པ་དགོས་རེད། ད་ཡིན་ན་དམངས་གཙོ་ལབ་དུས་ག་ནི་རོ། གཅིག་གིས་གཅིག་ལ་ཚང་མ་བསམ་བློ་གཅིག་པ་དགོས་རེད་ལབ་དུས་ག་ནི་འདི་འགྲིག་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཟ་ཁང་ཅིག་ལ་འགྲོ་བ་ཡིན་ན་ཁ་ལག་ཟ་ག་འགྲོ་བ་ཡིན་ན་གཅིག་གིས་ཐུག་པ་མངགས་ཀྱི་རེད། གཅིག་གིས་འབྲས་མངགས་ཀྱི་རེད། བསམ་ཚུལ་འདྲ་མི་འདྲ་ཡོད་རེད། སོ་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 གི་བྲོ་བ་ལོགས་ཀ་ལོགས་ཀ་ཡོད་རེད། དམིགས་ཡུལ་དེ་འཁྱེར་ཆོག་གི་རེད། ད་ལྟ་དཔེར་ན་ང་ཚོ་གི་རྒྱ་མི་ལ་སྐྱོན་བཙུགས་ཀྱི་རེད། ང་ཚོ་རང་བཙན་ལབ་ཆོག་གི་མ་རེད། ཁོང་ཚོ་གི་རང་བཙན་ལབ་ཆོག་གི་མ་རེད། ང་ཚོ་ལ་རང་དབང་ཡོད་མ་རེད་ལབ་ཀྱི་རེད། ད་ང་ཚོ་ཚང་མ་གི་དབུ་མའི་ལམ་གཅིག་པོ་དགོས་རེད་ལབ་ན། ནི་ང་ཚོ་རྒྱ་མི་ལ་སྐྱོན་འཛུགས་ཡ་མི་འདུག་འདི་ཧྲ་པོ་རེད། ད་ཁོ་རྒྱལ་ཁབ་ཀྱི་ཐོག་རྒྱལ་རབས་ཀྱི་ཐོག་ནས་བལྟས་པ་ན་འདི་ང་ཚོའི་གི་འདི་རེད། ད་ཐོབ་ཐང་རེད། རྒྱལ་བ་རིན་པོ་ཆེ་ཡིན་པས་ན་གསུངས་སོང་། རང་བཙན་འདི་ང་ཚོ་གི་ཐོབ་ཐང་རེད། རང་བཙན་ཁྱེར་ཆོག་རེད། སྡུག་ཅག་རེད། རྩ་བ་ཉིད་ནས་གསུངས་མ་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་ལ་དྭགས་དང་སི་ལི་གུ་རི་གི་གནས་ཚུལ་འདི་ང་རང་ཡིན་ན་འདི་དོ་སྣང་མང་པོ་བྱས་ཡིན་རོ། ད་དེ་ལ་དབྱེ་བ་ཕྱེ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ལ་རང་བཙན་རྩོད་ཡ་ཡིན་པ་ན་རེད། དབུ་མའི་ལམ་ཡིན་པ་ན་རེད། མི་འདྲ་མི་འདྲ་མང་པོ་ཡོད་རེད། ཁོ་སྤྱི་ཚོགས་རེད། སྤྱི་ཚོགས་ནང་ལ་མི་འདྲ་མི་འདྲ་མང་པོ་ཡོད་རེད། མི་ཁྱད་མཚར་པོ་ཡོད་རེད། ཁ་ཤས་བོད་ཁོ་རང་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་རང་བཙན་ནང་ལ་ཡོད་སྲིད་པ་རེད། ཡིན་ན་དབུ་མའི་ལམ་ལ་ད་ཡོད་སྲིད་པ་རེད། དེ་དངོས་ཡོད་གནས་ཚུལ་རེད། དབྱེ་བ་ཕྱེ་ཡ་ཅིག་ག་རེ་འདུག་ལབ་ན། ད་ལྟ་གཞོན་ནུ་ལབ་ཡ་ལ་ད་ལྟ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་དེ་ད་རང་བཙན་རྩོད་ལེན་གཞན་པ་ཚོས་ང་མི་འདུག་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཁ་གཏད་དང་བོད་གཞུང་གི་ཁ་གཏད་ག་བ་ལ་ཡང་བྱས་མ་རེད། དཔེར་ན་ཆ་བཞག་པ་ན་ང་ཚོ་གི་དྲ་རྒྱ་ལ་གཟིགས་དང་ད་ལྟ་སྒྲིག་གཞི་ནང་ལ་ཡོད་རེད། དོན་ཚན་གསུམ་པ་ཁ་བ་དེ་ཡིན་བསམ་སོང་། དེ་ལ་ག་རེ་བྲིས་པ་ལབ་ན། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་གི་རྒྱབ་སྐྱོར་གཙང་མ་ཡོད། གཞོན་ནུ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ལབ་ཡ་དེ་ཁོ་ལོ་43་གྱི་སྒྲུང་བྲིས་ཡོད་རེད། རྒྱ་གར་མ་བརྩིས་པར་ནུབ་ཕྱོགས་རྒྱལ་ཁབ་ཏུ་བལྟས་པ་ན་ཚོགས་པ་དང་ཤོས་དེ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཆགས་ཡོད་རེད། དེའི་ནང་ལ་ད་ལྟ་བར་དུ་ག་ལབ་དགོས་རེད། གཞོན་སྐྱེས་ཚོ་ཆབ་སྲིད་བོད་པ་ཡིན་པའི་གི་སྤོབས་པ་ལབ་ཡ་དང་བོད་པའི་གི་བྲོ་བ་ལབ་ཡ་དེ་ག་རེ་ཆགས་ཡོད་ལབ་ན་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་རེད། དེའི་ནང་ནས་མི་ག་ཚོད་ཐོན་སོང་། དེ་ནས་མི་ཐོན་ནས་ད་ལྟ་དཔེར་ན་སྐལ་བཟང་རྒྱལ་མཚན་ལགས་དང་སྔོན་མ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནང་ལ་ཡོད་རེད། ད་ནང་བཞིན་ད་ལྟ་འཐུས་མི་བྱེད་ཡ་ད་ཨ་ནི་ད་ནང་བཞིན་རྒྱུན་ལས་ནང་ལ་ཡིན་པ་ཁོང་ཚོ་གཞོན་ནུ་གི་དེ་ཡོད་རོ། ཉམས་མྱོང་ཡོད་རོ། དཔེར་ན་ཆ་བཞག་ན་ང་རང་གཞོན་ནུ་ནང་ལ་ད་འཛུལ་ནས་ལོ་10་ཕལ་ཆེར་འགྲོ་གི་ཡོད་ས་རེད། ལོ་16་འཛུལ་ཡོད་དུས། ལོ་10་གི་ནང་ལ་ང་རང་གཞོན་ནུ་ནང་ལ་འཛུལ་མེད་པ་ཡིན་ན། ང་རང་གི་དབྱིངས་དེ་ག་པར་སླེབས་ཀྱི་རེད་ལབ་ན་ཕྱི་རྒྱལ་གྱི་དབྱིངས་ལ་སླེབས་ཀྱི་རེད། རྐང་སྤོལ་བྱས། ཨ་ནི་ད་ག་ནང་བཞིན་སོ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 ་གི་ད་སྒེར་གྱི་སློབ་སྦྱོང་དང་དེ་ཚོ་ད་ཡོང་གི་རེད་བ། ཡིན་ན་བོད་པའི་གི་བྲོ་བ་དེ་སླེབས་ཀྱི་མ་རེད། ངའི་བོད་པའི་གི་བྲོ་བ་དང་སེམས་ཤུགས་དང་ཤོས་སླེབས་ས་དེ་ངའི་གཞོན་ནུ་ནང་ལ་འཛུལ་ནས་རེད། འདིའི་ནང་ལ་མི་མང་པོ་ངོ་ཤེས། གཞོན་སྐྱེས་མང་པོ་ཅིག་སོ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 ་སྤོབས་པ་སླེབས་དང་རུག་རུག་བཟོ་ཡ་ཅིག་དེ་གཞོན་ནུ་གི་བཀའ་དྲིན་ལ་ཡིན། ཨ་ནི་ད་ག་ནང་བཞིན་མི་རྒན་པ་ད་ག་ལེ་ག་ལེ་ཚོགས་པ་ཁག་གི་འདུག་སེ་འབྲེལ་བ་བྱས། དེ་གཞོན་ནུ་གི་བཀའ་དྲིན་ཡིན་མ་གཞི་གཞན་པ་ང་རང་སྒེར་གྱི་བྱས་བྱས་གང་མེད། དེ་དབྱེ་བ་ཕྱེ་དེ་གལ་ཆེན་པོ་འདུག་ད་གིན་གོང་དུ་ལབ་པ་ནང་བཞིན་ད་ལྟ་གཞོན་ནུ་ནང་ལ་ཡོད་སྲིད་པ་རེད། ད་ག་ནང་བཞིན་དབུ་མའི་ལམ་ལྟ་བ་མཁན་ཡིན་ན་ད་མི་འདྲ་མི་འདྲ་ཡོད་རེད། དེ་ལ་གཟབ་གཟབ་བྱས་ཏེ་སོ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 ་ལ་གལ་རེད། དེ་དབྱེ་བ་ཕྱེ་སྟེ་སོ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 ་ལ་གལ་དེ་ག་ལ་བར་འགན་དེ་སོ་སོ་ལ་ཡོད་རེད། ཡིན་ན་ང་རང་ཚོའི་ངོས་ནས་སྒྲིག་གཞི་ནང་ལ་གཟིགས་པ་ཡིན་ན། ང་ཚོ་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ད་ག་ནང་བཞིན་གཞུང་ལ་བོད་གཞུང་ལ་འགལ་ཟླ་རྩ་བ་ཡིན་མེད། དཔེར་ན་2012་ནང་ལ་ཕྱི་ཟླ་ལྔ་པ་ནང་ལ་ད་ལྟ་ང་ཚོ་ཝི་ཡེ་ན་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད། མི་ཁྲི་གཅིག་འཛོམས་ཐུབ་ཡོད་རེད། སྐབས་དེ་དུས་ང་ཚོ་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་སྲིད་སྐྱོང་། སྲིད་སྐྱོང་ཟེར་དུས་ཀ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་མཐོ་ཤོས་དེ་ད་སྲིད་སྐྱོང་བློ་བཟང་སེང་གེ་ཆགས་ཀྱི་ཡོད་རེད། ཁོ་རང་དེ་འདྲ་ཞུས་རེད། ང་རང་ཚོ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་འགལ་ཟླ་ཡིན་པ་ཡིན་ན། ཁོ་རང་ཚོ་དེ་འདྲ་ཞུ་གི་རེད། དེ་དྲི་བ་ཅིག་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དབྱེ་བ་འབྱེད་ཡ་དེ་དམིགས་བསལ་གྱི་དབྱེ་བ་འབྱེད་ཡ་དེ་གལ་ཆེན་པོ། ཐུགས་རྗེ་གནང་། ཏིག་ཙམ་ཞུ་དགོས་བསམ་སོང་། འདི་ང་ཚོ་གིས་ད་ལྟ་འདི་ལ་འདི་འདྲའི་བྱས་པ་དེ་དྲག་པོ་ཞིག་མཚོན་རྟགས་མ་ཡིན་ཟེར། ག་རེ་ཟེར་ན། དེ་འཛམ་གླིང་ཚང་མ་ཧེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་ན་ཟེར་ག་དུས་ནས་འདི་འདྲའི་བྱེད་ཡ་དེ་ཡོད་ར། དེ་མཐུན་སྒྲིལ་དེ་མཚོན་རྟགས་རེད། དེ་ནི་མཐུན་སྒྲིལ་དེ་ང་རང་ཚོ་ཡི་ག་རེ་ཟེར་ན། ཚོགས་པ་དེ་ལྟ་བ་ཁོ་རང་བོད་ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། གཞུང་དང་མི་མང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ། གཞུང་དང་མི་མང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་གཏོང་མཁན་ལ་ང་ཚོས་ཁ་གཏད་བཅག་ཡ། ཆོལ་ཁ་བར་ལ་དཀྲུག་ཤིང་རྒྱག་ནས་གཏོར་བཤིག་གཏོང་མཁན་དེ་ཚོ་ལ་ང་ཚོས་ཁ་གཏད་བཅག་ཡ་རེད། དེ་ཡིན་དུས་ཁོ་རང་མཚོན་དོན་འདྲ་བོ་དེ་དེ་ཡིན་ཟེར་བྱ་ཡིན། དེ་ནས་དེ་ནང་བཞིན་གྱི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་དམིགས་ཡུལ་དོན་ཚན་དགུ་ཡོད་པ་དེ། དེ་ང་རང་ཚོས་ད་ག་སེ་ཡིག་ག་ན་བྲིས་ཡ་དེ་ད་ག་སེ་བྲིས་མེད་ཟེར། ཚང་མ་ལོག་ལ་ཞུ་ཡ་ཡིན། ག་རེ་ཟེར་ན་དངོས་གནས་དྲང་གནས་སོ་སོའི་སྙིང་ཁོང་རུས་པའི་གཏིང་ན་ཡོད་མཁན་བསམ་ཚུལ་དེ་ང་ཚོས་ཀྱི་ཡི་གེ་གང་ཟེར་ན་བཀོད་ཡོད་རེད། དེ་ཡིན་དུས་དེ་ལ་དུས་ནམ་ཡང་ང་ཚོས་འགྱུར་བ་གཏང་གི་མ་རེད། དེ་ལ་འགྱུར་བ་མ་བཏང་བ་མ་ཚད་དམིགས་ཡུལ་དོན་ཚན་དགུ་དེ་ཡི་དོན་ན་ང་རང་ཚོའི་སྐྱེས་པའི་ལུས་སྲོག་དེ་འབེན་ལ་བཙུགས་ནས་སོ་སོའི་ལུས་སྲོག་ ལུས་སྲོག་དེ་དུམ་བུ་100་ལ་ཐོབ་ཡོད་ན་འགྱོད་པ་རྩ་བ་ནས་མེད་ཟེར། བྱེད་ཡ་ཡིན། དེ་ནང་བཞིན་གྱི་དེ་ནས་གཞུང་དང་མི་མང་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་གཏོང་མཁན་དང་། ཆོལ་ཁ་ལ་ཟེར་དང་ཆོས་ལུགས་པ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་གཏོང་མཁན། དེ་ནང་བཞིན་བོད་ཀྱི་རྩ་དོན་ལ་གཏོར་བཤིག་གཏོང་མཁན། དེ་ནང་བཞིན་གྱི་རྒྱ་མི་གུང་ཁྲན་ཆོས་དང་ཆབ་སྲིད་གང་འདྲའི་ཅིག་གི་མིང་ཁུར་ནས་རྒྱ་མི་གུང་ཁྲན་ཏང་ལ་ལག་འབྲེལ་བྱས་ནས། དེ་ནས་རྒྱ་མི་གུང་ཁྲན་གྱི་རྒྱུག་ཁྱི་བྱས་ནས་བོད་པའི་སྤྱི་ཚོགས་ལ་གཏོར་བཤིག་བཏང་བ་ཡིན་ན། འོ་དེ་ལ་ང་རང་ཚོས་སྲོག་བློས་བཏང་ནས་ཁ་གཏད་བཅག་གི་ཡིན་ཟེར་ནས་བཤད་ཡ་ཡིན། དེ་ནང་བཞིན་གྱི་མ་འོངས་པ་ལ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཆོས་མིང་ཁ་ལ་ཁུར་ནས་ཆོས་དད་ཚོགས་པ་ནང་བཞིན་གྱི་བོད་པའི་སྤྱི་ཚོགས་ལ་གཏོར་བཤིག་གཏོང་དགོས་རེད། དེ་མ་ཡིན་པ་ནི་མི་ཡིན། ཆབ་སྲིད་དང་དེ་འདྲའི་གི་ཐོག་ནས་ཡ་ད་གང་ལྟར་ཀྱང་བོད་ཀྱི་རྩ་དོན་དང་བོད་ཀྱི་གཅིག་སྒྲིལ་ལ་དང་གཞུང་དང་མི་མང་གི་མཐུན་སྒྲིལ་བར་ལ་གཏོར་བཤིག་གཏོང་མཁན་གྱི་ལས་འགུལ་བྱུང་བ་ཡིན་ན། ང་རང་ཚོས་དེ་ལ་དབྱེ་བ་རྩ་བ་ནས་མེད། ཆོས་ལུགས་དང་ཁོ་རང་ཆོལ་ཁ་དང་དེ་འདྲའི་གི་སྐད་ཆ་མེད། སུ་དང་སུ་ལྟ་བུ་ཞིག་བྱུང་བ་ཡིན་ན་ང་ཚོ་ཡི་ཁ་གཏད་བཅག་གི་ཡིན་ན། དེ་ནང་བཞིན་མ་འོངས་པ་ལ་ཡིན་ན་རྒྱ་མི་གུང་ཁྲན་ཏང་གིས་གོ་སྒྲིག་བྱས་པའི་ལོ་གསར་དེ་འདྲའི་ལ་མ་འོངས་པ་ལ་སུ་སྐྱེས་སུ་འགྲོ་བ་ཡིན་ན་ང་ཚོས་ཐེངས་མ་གཅིག་བྱས་ནས་མཚམས་བཞག་ཡ་མེད། མ་འོངས་པ་ལ་ང་ཚོ་རྩ་བ་ཉིད་ནས་འོ་དེ་ཚོ་རེད། འོ་ག་རེ་ཟེར་དགོས་རེད། མུ་མཐུད་ནས་ར་དེང་དེ་འདྲའི་སུ་འགྲོ་བ་ཡིན་ན་མ་འོངས་པ་ལ་ཁྱབ་བསྒྲགས་བྱེད་ཡ་ད་དེ་ཚོ་ཁ་གཏད་བཅག་ཡ་ཟེར་ན་མི་འདུག་འོ་ད་གང་ལྟར་བོད་སྤྱིའི་རྩ་དོན་ལ་གནོད་པའི་ལས་ཀ་སུ་འདྲ་ཞིག་ཆོས་མིང་ནས་ཡོང་གི་ཡོད་ན་རེད། ཆབ་སྲིད་མིང་སྒང་ནས་ཡོང་། མི་སྒེར་གྱི་སྒང་ནས་ཡོང་གི་ཡོད་ན་ཚོགས་པའི་སྒང་ནས་ཡོང་གི་ཡོད་ན་རེད། འོ་དེ་ལ་ཁ་གཏད་མཐའ་གཅིག་ཏུ་བཅག་གི་ཡིན་ཟེར་བཤད་ཡིན། ངས་འདི་དྲན་སོང་། ད་དེ་རིང་འདིར་མར་ལོ་གཅིག་རིམ་པས་མར་ལྟ་ཡོང་དུས་དངོས་གནས་མི་སྒེར་གཅིག་དངོས་གནས་ས་ཐག་རིང་པོ་ནས་ཡོང་། དངོས་གནས་སྐུ་ལས་ཞེ་པོ་ཞིག་སྐྱོན་སྐྱོ་རེད་བ། ང་ཚོ་སྤོབས་པ་བྱེད་དགོས་པ་ཞིག་འདུག་བ། མི་གཅིག་ཡིན་ནའི་གི་སོ་སོ་གི་དངོས་གནས་ལས་འགུལ་འདི་ཚོ་ལས་སླ་པོ་མ་རེད། ལུང་པ་ལུང་པ་བསྟུན་བྱས་འགྲོ་དུས་ང་ཚོ་གོམ་པ་རྒྱག་ཐུབ་དུས་མི་མང་པོ་འགྲོ་དུས་ག་འདྲ་དཀའ་ལས་འདུག་མི་གཅིག་འགྲོ་དུས་རང་དབང་སྟོན་དགོས་རེད། དཔེར་ན་ཁོ་རང་འདྲ་བོ་ཡིན་ནའི་ད་བུད་མེད་ཚོགས་པ་རེད། དེ་ནས་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ལོ་ཨ་ནི་གཞོན་ནུ་དངོས་གནས་ད་ང་ཚོ་ཆེ་ཡག་བར་ཆད་ད་མི་མང་ཆེ་རོ་ཕུ་ཅོ་དེ་འདྲ་ཞུས་ཡོད་ཀྱི་རེད་བ། དངོས་གནས་ང་རང་ཚོ་ཚང་མ་རུབ་རུབ་བྱས་དཀའ་ངལ་དེ་ཚོ་ང་ཚོ་སངས་ཐུབ་འདུག་བ། དེ་ག་དུས་ཡིན་ནའི་ང་ཚོ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་བཤད་ས་མེད་དེ་དཔེ་དཀའ་ལས་ཆེན་པོ་འདུག་བ། སྤྱི་ཚོགས་ཡར་རྒྱས་བཏང་དགོས་རེད། དངོས་གནས་ད་རིང་འདི་ནང་བཞིན་ཅིག་རེད་བ། ད་དུང་ཡིན་ནའི་ཇོ་མང་དངོས་གནས་དེ་རིང་དེ། མི་མང་འདྲ་ཞིག་ན་ང་ཚོ་མི་འབད་པ་ཡོད་རེད། མི་ཡོད་རེད་ད། སོ་སོ་ཕེབས་མ་ཐུབ་ནས་སྐུ་ཚབ་བཏང་། ལན་ཕར་ཚུར་སྐྱེལ། སྤྱི་པའི་དོན་དག་རེད་དངོས་གནས། དེ་ད་ལྟ་དེ་འཐུས་མི་གཅིག་ཕེབས་ཤག་སྐུ་ཞིག་འདི་ཕར་ལན་གནང་རོགས་གནང་ཟེར་སྐུ་ཞབས་ང་ག་རེ་ཟེར་ན། དགྲ་བསགས་ཡག་ཕེབས་དགོས་ཀྱི་མེད། སྤྱི་ཚོགས་ཡར་རྒྱས་གཏོང་ཡག་ང་ཚོ་ཁ་གྲག་དགོས་རེད་མ་གཏོགས་ཨམ་ཅོག་མཐུག་པོ་བྱས་བསྡད་ཤག་ག་དུས་ཡིན་ན་ཡར་རྒྱས་གཏོང་མ་རེད། དམིགས་བསལ་ངས་ག་རེ་བྱས་ཞུ་གི་ཡོད་ཟེར་ན་རྒྱུ་མཚན་མི་མང་ལ་ཡ་པོ་ཊེན་ཤལ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་མི་མང་གི་གཅིག་དངོས་གནས་ང་ཚོ་མི་མང་གི་གྲ་སྒྲིག་ཅིག་གནང་བྱས་ངོ་རྒོལ་ཅིག་གནང་ན་མི་ག་ཚོད་ཅིག་སླེབས་འདུག་ཚོགས་པ་གཅིག་གིས་ཡིན་ན་གཞུང་འབྲེལ་མ་ཡིན་པ་གཅིག་གིས་གྲ་སྒྲིག་ཅིག་གནང་ན་མི་ག་ཚོད་ཅིག་ཡོང་གི་འདུག་ཤུགས་ཆེ་ཆུང་ཁ་ཁ་རེད། དེ་གི་ག་དུས་ཡིན་ནའི་རེ་སྐུལ་ཞུ་ཡ་དེ་རྒྱུ་མཚན་དེ་འདི་ཡིན། ད་ལྟ་ཡིན་ནའི་ཨམ་ཅོག་མཐུག་པོ་ཅིག་བསྡད་འདུག་ཟེར་ན་ཆོག་ཡོད་མ་རེད། མི་ཡོད་རེད། ད་རེས་བཞིན་པ་ཚུར་བཏང་འདོད་པ་ཡིན་ནའི་གི་ད་ལྟ་བུད་མེད་ཚོགས་པ་རྒྱུན་ལས་ཅིག་ཡིན་གྱི་རེད་མ་གཏོགས་ཚོགས་གཙོ་ནི་མ་རེད། ངས་ཤེས་ཀྱི་ཡོད་རེད་བ། དེ་མི་བཏང་ཡག་པ་ཨ་ནི་ཁོ་རང་གི་རྒྱུན་ལས་ཅིག་རེད་མ་གཏོགས་ཚོགས་གཙོ་མ་རེད། ག་དུས་ཡིན་ནའི་ང་ཚོ་སྐད་ཆ་བཤད་ག་ཚོད་ཙམ་པ་མི་བསྡད་མེད་བསྡད་པ་ཞིག་ད་ང་ཚོ་ག་པར་བཤད་བསྡད་པ་རེད། སྤྱིར་བཏང་ང་ཚོ་གཙོ་བོ་དེ་ད་ཤུགས་ཆེ་ཤོས་དེ་ཨ་མ་འདྲ་བོ་དེ་ད་མི་མང་རེད་བ། ད་མི་མང་དེ་ཆད་བསྡད་དུས་ག་དུས་ཡིན་ནའི་ང་ཚོ་སྐད་ཆ་ཅིག་བཤད་ག་ཚོད་དཔེ་དཀའ་ངལ་འདུག་ད་དེ་འདྲའི་ཐོག་ལ་དངོས་གནས་རྗེས་མ་ང་ཚོ་དགོངས་པ་བཞེས་ཏེ་རྗེས་མ་ང་ཚོ་འདི་ནང་བཞིན་གྱི་བགྲོ་གླེང་ཡང་བསྐྱར་གནང་ཐུབ་པ་ཡིན་ན་ངས་དགའ་བོ་ཞེ་དྲག་ཡོང་ས་རེད། ག་ཟེར་ན་ཁོ་རང་ཚང་མ་ཕེབས་ཡོད་དུས་ཙམ་པ་རྗེས་མ་ཏན་ཏན་མི་མང་མཉམ་ཞུགས་གནང་བྱས་ང་ཚོ་སྤྱི་ཚོགས་ང་ཚོ་ས་གནས་འདིའི་གི་ཐོག་ལ་ཡང་ང་ཚོ་ལས་འགུལ་ག་རེ་ག་རེ་བྱས་ལས་འགུལ་བརྩམས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ལས་འགུལ་བརྩམས་བསྡད་མཁན་གྱི་མི་མང་པོ་ཞེ་དྲག་ཡོད་རེད། འདི་གས་ལ་ཡང་བཀའ་མོལ་གནང་གྲོས་བསྡུར་བྱས་སོ་སོས་ཤེས་ཀྱི་མེད་པའི་མི་ཤེས་མཁན་དེ་ཚོ་ཚུར་སྐད་བཏང་རུག་རུག་བཟོས་ལས་འགུལ་བགོ་བཤའ་རྒྱག་རེད་བ། ཨ་ནི་མི་མང་གི་མིང་ཐོག་ནས་ང་ཚོ་འགྲོ་བ་ཡིན་ན་ལས་སླ་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ང་དེ་རིང་བློ་ཕམ་ཞེ་དྲག་བྱུང་། དེ་ཕེབས་མ་ཐུབ་པ་དེ་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།